རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་དུ་དྲ་ལམ་དར་བ་ནས་བཟུང་ཐོག་མར་ཟིན་བྲིས་པ་ཇེ་མང་དུ་གྱུར་བ་དང་རིམ་བཞིན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་བཀོལ་སྤྱོད་ཆེན་པོ་གྱུར་ཡོད་པ་དེ་ལྟར། འདས་པའི་ལོ་ཤས་ཀྱི་ནང་དུ་བོད་ནང་གི་གཞོན་སྐྱེས་བསམ་བློ་བ་དང་རྩོམ་པ་པོ། ལས་འགུལ་བ་སོགས་ཀྱིས་ཀྱང་དྲ་ལམ་དུ་ཆ་ཤས་མང་པོ་བླངས་ཡོད། གཞོན་སྐྱེས་དེ་ཚོའི་ཁྲོད་དུ་ད་ལྟ་འདས་གྲོངས་སུ་ཕྱིན་པ་དང་བཙོན་ཁང་དུ་ཡོད་པ། ཁྲིམས་ཀྱི་བཀག་སྡོམ་འོག་ཡོད་པ་སོགས་ཀྱང་ཚུད་ཡོད། ད་ལྟ་དྲ་ལམ་དུ་ཡོང་ཐབས་མེད་པ་གི་བོད་ཀྱི་ན་གཞོན་བཞི་ཡིས་རྒྱ་ནག་གི་ཝེ་པོའམ་པོད་འཕྲིན་ཟིན་ཐོ་ཁག་སྤེལ་ཡོད་པ་དེ་ངོ་སྤྲོད་བྱ་རྒྱུ་ཡིན། མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། བརྒྱུད་ལམ་ཁག་ཏུ་ཐེངས་མང་པོ་ལ་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བརྗོད་བྱ་སྤེལ་བ་སོགས་ཀྱི་ཉེས་མིང་གི་འོག་ནས་ལོ་3་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་བོད་ཀྱི་རྩོམ་པ་པོ་དང་འགྲོ་བ་མིའི་རང་དབང་འཐབ་རྩོད་པ། ཞོགས་ལྗང་ལགས་ཀྱིས་རང་ཉིད་འཛིན་བཟུང་མ་བྱས་པ་གི་ཉི་མ་གཅིག་གི་སྔོན་ཏག་ཏག་བར་དུ་པོད་འཕྲིན་ཁྱོན་བསྡོམས་277་སྤེལ་འདུག་ཕལ་ཆེ་ཤོས་ནི་རྒྱ་ནག་གི་རྩ་ཁྲིམས་དང་མཐུན་པ་གི་རོང་འབྲོག་མང་ཚོགས་ཀྱི་ཁེ་དབང་དང་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་། འཛམ་གླིང་གི་བསམ་བློ་བའི་ལྟ་གྲུབ་སོགས་འགྲེམས་སྤེལ་བྱས་འདུག་དེ་ནས་ཉེ་ཆར་རང་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་ཁྲིམས་བཤེར་བྱས་པའི་སྐྱེ་རྒུ་མདོའི་སྐད་ཡིག་ཐོབ་ཐང་དོན་གཉེར་བ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཀྱང་རང་ཉིད་འཛིན་བཟུང་མ་བྱས་པ་གི་བར་དུ་རྒྱ་ནག་གི་ཁྲིམས་དང་མཐུན་པ་གི་ས་ཁུལ་སོ་སོའི་ས་གནས་རང་སྐྱོང་གི་ཁེ་དབང་དང་མི་རིགས་སྐད་ཡིག་གི་ཁེ་དབང་སོགས་ཀྱི་གནད་དོན་སྐོར་བཅས་ཁྱོན་བསྡོམས་ཟིན་ཐོ་1453་སྤེལ་འདུག་དེ་ནས་མཚོ་སྔོན་པོའི་ནང་གི་རྒྱ་རིགས་ཉ་འཛིན་པ་ཚོའི་ལག་ནས་གསེར་ཉ་སྲུང་སྐྱོབ་ཀྱི་ཆེད་དུ་ཉ་རྒྱ་ལེན་དུ་འགྲོ་བའི་སྐབས་མཚོ་ནང་ལ་ཟགས་ཏེ་རྐྱེན་འདས་སུ་སོང་བའི་ཁ་བ་མྱང་ལྕགས་ལགས་ཀྱིས་ཀྱང་བོད་ཀྱི་ས་ཁུལ་དུ་ཁྲིམས་འགལ་གྱིས་རྒྱ་རིགས་ཉ་འཛིན་པ་ཚོའི་སྐོར་དང་། གཞན་ཡང་རྒྱལ་སྤྱིའི་གསར་འགྱུར། སྒྱུ་རྩལ་བ་ཚོའི་གནས་ཚུལ། དེ་མིན་བོད་ཀྱི་བྱིས་པའི་སློབ་གསོའི་ཐོག་ལ་བསམ་ཚུལ་དང་རྩོམ་འབྲི་གནང་བ་བཅས་ཁྱོན་བསྡོམས་པོད་འཕྲིན་ཟིན་ཐོ་3236་སྤེལ་འདུག་གཞན་ཡང་ཐང་སྐོར་གྱི་འབྲོག་པའི་རྩྭ་སའི་ཆེད་དུ་མི་མང་གི་སྐུ་ཚབ་ཀྱིས་ཁྲིམས་མཐུན་ངང་ས་གནས་སྲིད་གཞུང་སོགས་སུ་ས་ཆའི་བདག་དབང་དང་འབྲོག་དམངས་ཀྱི་དཀའ་ངལ་ཞུ་གཏུག་བྱེད་མཁན་དེ་འཛིན་བཟུང་བཀག་ཉར་ཐེངས་མང་བྱས་པའི་རྗེས། ཆ་རྐྱེན་ཡོད་པ་གི་ཐོག་ནས་གློད་གྲོལ་བཏང་ཡང་ད་ལྟ་འགྲོ་འདུག་ལ་རང་དབང་མེད་པའི་འཇིགས་བྱེད་སྐྱབས་ལགས་ཀྱིས་ཀྱང་ཐང་སྐོར་ས་ཆ་གི་འབྲོག་པ་ཚོའི་ཞུ་གཏུག་གི་བརྙན་དང་ཁྲིམས་མཐུན་སྙན་ཞུའི་ཡིག་ཆ་སོགས་འགྲེམས་སྤེལ་བཅས་ཁྱོན་བསྡོམས་པོད་འཕྲིན་ཟིན་ཐོ་27་སྤེལ་འདུག་གོང་གི་ན་གཞོན་མི་བཞི་དེ་ད་ལྟ་དྲ་ལམ་དུ་མཐོང་མི་ཐུབ་ཀྱང་བོད་དོན་ཉམས་ཞིབ་པ་དང་བོད་ནང་གི་གཞོན་སྐྱེས་རིགས་ཞེན་ཅན་དེ་ཚོ་གི་བསམ་བློ་དང་སེམས་ཁམས་ལ་རྒྱུས་ལོན་བྱ་འདོད་ཡོད་མཁན་ཡོད་ན། ཁོ་ཚོས་ཉིན་རྒྱུན་འཚོ་བ་གི་ཁྲོད་དུ་བསམ་བློ་གཏོང་ས་དང་སེམས་ཁུར་བྱེད་ས་ག་འདྲ་ཡོད་པ་སོགས་ཁོ་ཚོའི་ཟིན་ཐོ་དེ་ཚོ་ལས་ང་ཚོས་མཐོང་ཐུབ་ཀྱི་འདུག་དེ་ནས་མི་དེ་ཚོ་དུས་ནས་དུས་སུ་དྲན་གསོ་བྱེད་མཁན་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་དུ་བོད་པ་མང་པོ་འདུག་དེ་ནས་ཡང་ཉེ་བའི་ཆར་བོད་ནང་དུ་བོད་ཀྱི་ཁ་བཏགས་རིག་གནས་ལ་དཔྱད་གླེང་ཚོགས་ཆེན་ཟེར་བ་ཞིག་ཚོགས་ཡོད་པ་དང་། འདི་ལ་དྲ་ལམ་དུ་དོ་སྣང་བྱེད་མཁན་ཡིན་ན་ཡང་མང་པོ་བྱུང་སོང་། འདས་པའི་ལོ་ཤས་ཀྱི་ནང་དུ་དྲ་ལམ་དུ་བོད་ཕྱི་ནང་གཉིས་སུ་བོད་ཀྱི་ཁ་བཏགས་རིག་གནས་ཀྱི་ཐད་ལ་རྩོམ་ཡིག་དང་དཔྱད་བརྗོད་འབྲི་མཁན། ལས་འགུལ་སྤེལ་མཁན་སོགས་མང་པོ་བྱུང་བ་ལས། ཐེངས་འདིར་བོད་ཀྱི་མཁས་དབང་དང་ཚོང་པ། ཁེ་ལས་ཚོགས་པ་སོགས་མཉམ་ཞུགས་ཀྱི་ཐོག་ནས་བོད་ཀྱི་དར་དཀར་ཁ་བཏགས་རིག་གནས་སྲུང་སྐྱོབ་དང་། ལྷག་པར་དུ་ཁ་བཏགས་རིགས་ཀྱི་ཐོན་རྫས་ཀྱི་ནང་དུ་འགྱིག་གི་རིགས་བེད་སྤྱོད་གཏོང་བཞིན་པ་སོགས་ལ་བཀག་སྡོམ་གྱི་ཐོག་ནས། རླུང་རྟ་དང་དར་ལྕོག་ཁ་བཏགས་སོགས་ཀྱིས་བརྒྱན་པའི་རི་ཁའི་ལབ་ཙེ་དང་མཚོ་སྙིང་སོགས་སུ་འགྱིག་གིས་བཟོས་པའི་རིགས་ཀྱིས་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བཟོ་བཞིན་པ་བཅས་ཀྱི་ཐད་ནས་བགྲོ་གླེང་གནང་བ་མ་ཟད། ཡང་པད་དཀར་གྱིས་ཁ་བཏགས་ཐོན་རྫས་འགྲེམས་སྤེལ་བྱ་རྒྱུ་སོགས་ཀྱི་གནས་ཚུལ་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་འདུག་ད་ང་ཚོས་བོད་ཀྱི་ཁ་བཏགས་རིག་གནས་ཀྱི་སྐོར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། བོད་ཕྱི་ནང་གི་དྲ་ལམ་ཁག་ཏུ་ཕལ་ཆེ་ཤོས་ཀྱིས་ད་པར་འདི་འདྲ་ཞིག་མཐོང་ཡོད་ཤག་རེད། པར་འདི་ཡིན་ན་དྲ་ལམ་དུ་ཁ་བཏགས་རིག་གནས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་སྐྱོབ་པ་ཐར་ལགས་ཀྱིས་བཟོས་པ་ཞིག་རེད་འདུག་ཡང་སྐྱོབ་པ་ཐར་ལགས་ལབ་དུས་སྐབས་ལ་ཡང་མི་མང་པོ་ཅིག་གིས་ཤེས་རྟོགས་ཡོད་མདོག་རེད། སྐྱོབ་པ་ཐར་ལགས་ཀྱིས་འདས་པའི་ལོ་ཤས་ཀྱི་རིང་ལ་བོད་ཕྱི་ནང་གི་དྲ་ལམ་དུ་ཁ་བཏགས་རིག་གནས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་ཞིང་། བོད་ནང་གི་བོད་མི་ཚོས་ཀྱང་སྐྱོབ་པ་ཐར་ལགས་ལ་ཁ་བཏགས་ཀྱི་དགེ་བསྐོས་དང་སྐྱོབ་པ་ཁ་བཏགས་ལ་སོགས་པ་གི་མིང་ནས་འབོད་བཞིན་ཡོད། ངོ་དེབ་དྲ་ཚིགས་སྒང་དུ་ཡིན་ན་ཡང་མི་མང་པོས་ཁ་བཏགས་ཉེན་རྟོག་པ་སྐྱོབ་པ་ཐར་ཞེས་འབོད་བཞིན་པ་རེད། དེ་ནས་ཡང་སྐྱོབ་པ་ཐར་ལགས་ཀྱིས་དྲ་ལམ་ཁོ་ནར་ལས་འགུལ་སྤེལ་བ་དེ་འདྲ་ཡང་མ་ཡིན་པར། དཔེར་ན་ཁོང་གིས་ད་ལྟ་ངའི་ལག་ན་ཡོད་པ་གི་ད་ཁ་བཏགས་རིག་གནས་དང་ཨ་ནི་རྒྱུ་ཆ། ཨ་ནི་འབོད་སྐུལ་ཡི་གེ་ལ་སོགས་པ་གི་འདི་འདྲའི་མང་པོ་ཅིག་བོད་ཕྱི་ནང་གཉིས་ཆ་ལ་གྲངས་800་800་ཙམ་བསྐུར་མྱོང་ཡོད་པ་བཤད་གི་འདུག་དེ་ནས་ངས་སྐྱོབ་པ་ཐར་ལགས་སུ་འདས་པའི་ལོ་ཤས་ཀྱི་ནང་དུ་དྲ་ལམ་དུ་ཁ་བཏགས་རིག་གནས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བའི་སྐབས་སུ་གྲུབ་འབྲས་ག་འདྲ་བྱུང་ཡོད་མེད་ཀྱི་ཐད་ནས་སྐད་ཆ་དྲིས་པའི་སྐབས་སུ། ཁོང་གིས་དྲ་སྣང་གི་བོད་ལ་འགྲེལ་བརྗོད་འདི་ལྟར་གནང་སོང་། རེད། གྲུབ་དོན་དང་གྲུབ་འབྲས་ད་ཆེན་པོ་ཐོན་སོང་། དེ་ངས་མི་ཚང་མ་ག་དོ་སྣང་བྱེད་གི་འདུག་གང་བསྟན་ཀྱང་གི་དོ་སྣང་བྱེད་ན་ཡག་པོ་འདུག་རང་ཁ་ནས་མ་ཎི་བགྲང་། རྒྱལ་བ་རིན་པོ་ཆེ་གིས་གསུང་གི་མི་འདུག་བས། སོ་སོ་དོན་དག་སྒྲུབ་དགོས་རེད། ཡང་ཆ་ཚ་མ་ཎི་བགྲང་དེ་བསམ་བློ་མ་བཏང་དོན་དག་མ་བཏང་དེ་ཐོག་ལ་རེད། ཕན་གི་མ་རེད། ཁྲིམས་ཐོག་གི་ཁ་བཏགས་དཀར་པོ་དེ་གི་ཚོགས་འདུ་འདྲ་ཞིག་མི་སྲིད་པ་ཡག་པོ་རེད། དེ་འཛམ་བུ་གླིང་ནས་གང་གང་ཆ་ཚང་། མི་མང་པོ་འདུག་བ། མི་100་ལྷག་འདུག་མི་འདི་ནི་ད་གྲྭ་བ་ཡོད་ནི་རེད། དགེ་རྒན་ཆེན་མོ། དགེ་རྒན་ཆེན་མོ་ཡོད་རེད། ཡོན་ཏན་པ་མདོ་དབུས་ཁམས་གསུམ་ཚང་མ་ཡོད་ནི་རེད། སྐད་འཛོམས་དང་ད་ང་ཚོ་བོད་ཀྱི་རིག་གནས་སྲོལ་རྒྱུན་གྱི་རིག་གནས་སྲུང་སྐྱོབ་བྱེད་ང་ཚོ་དོན་དག་ནི་སྒྲིག་དགོས་ཟེར། ཡང་གཅོད་པ་ཐར་ལགས་ཀྱིས་བརྗོད་ན། རྒྱ་ནག་གཞུང་དང་གཞུང་འབྲེལ་ཚོང་པ་དེ་ཚོས་འགྱིག་གིས་བཟོས་པའི་རྒྱུ་ཆ་གི་ཁ་དོག་བཟོ་བཞིན་པ་དེ་ནི་བོད་ཀྱི་རིག་གནས་ཀྱི་མ་དཔེ་ལ་གཏོར་བཤིག་གཏོང་བཞིན་པའི་སྲིད་ཇུས་ཤིག་ཡིན་པས། དེ་ལྟ་བུའི་ཁ་དོག་བཟོ་རྒྱུ་མཚམས་འཇོག་མ་བྱས་བར་དང་། ཡང་ན་བོད་མི་ཚོས་དེ་ལྟ་བུའི་ཁ་དོག་བེད་སྤྱོད་གཏོང་རྒྱུ་མཚམས་འཇོག་མ་བྱས་བར་དུ་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་ཡིན་པའི་སྐོར་ནས་འདི་ལྟར་ངོ་སྤྲོད་གནང་སོང་། དེ་1979་ལོ་ང་ཚོ་བོད་གཞུང་གི་ཡོད་བ། བོད་གཞུང་གི་དེ་ཁ་དོག་དེབ་རེད། དེ་མཐོང་བ་རེད། དེ་ནང་ནས་རི་མོ་ཡོད་བ་རེད། ཨོ་རེད། ཚང་མ་གི་དེ་བརྗེ་དགོས་རེད་པ། དེབ་དེ་རྡ་རམ་ས་ལ་ནས་ཡོད་བ་རེད། བཀའ་ཤག་ད་དེ་དཔེ་མཛོད་ཁང་ནང་སྐར་མ་5་མི་འགྲོ་གི་མ་རེད། སྤྱི་འཐུས་ནས་དཔེ་མཛོད་ཁང་སྐར་མ་5་མི་འགྲོ་གི་མ་རེད། དེ་མ་ཐག་ག་རེ་བྱེད་ག་རེད། དེ་རེད། དེ་ག་རེ་ན། རྒྱ་མིའི་གུང་ཁྲན་གྱི་འདི་ཚོང་པ་ཚོ་བེད་སྤྱོད་དང་དེ་བཟོ་བའི་བོད་ཀྱི་རིག་གནས་དང་བོད་ཀྱི་མི་མང་གི་བསམ་པ་བཙོག་པ་བཟོ་ཡ་རེད། འཁྲུག་ཤིང་གཏོང་བ་རེད། ནི་དེ་ཕྱིར་བཙོག་པ་བཟོ་རེད། ད་རང་ཡོད་ཀ་དེ་གི་ཚིག་དེ་གི་ཚོན་ཁྲ་ཡོད་བ། དེ་གི་ཚོན་ཁྲ་དེ་ཡག་པོ་ཡོད་མ་རེད། དེ་གི་ཚོན་ཁྲ་དེ་གཙང་མ་ཡོད་མ་རེད། ཁྱོད་གང་དང་འདབ་ནས་ན་ཚ་ཆགས་ཀྱི་རེད། རྒྱུན་རིང་པོ། འདི་ག་རེད། ད་ཁ་དོག་ཟེར་ན་དཀར་པོ་ཟེར་ན་གངས་རི་དཀར་པོ། ཁ་བ་དཀར་པོ་དང་མི་གི་བསམ་པ། མི་ཡ་ལ་གོ་ཤོད་ཤོད་དུ་བསམ་པ་ཚང་མ་བསམ་པ་དཀར་པོ་ཟེར་འདུག་ང་ཆོ། ངས་ཁྱེད་ཆོ། དེ་བཀའ་ཤག་ར་སྤྱི་འཐུས། ད་རང་བླ་མ་ཚོ། ད་རང་རྒྱལ་ཁབ་སོ་སོ་གི་དོན་གཅོད། རྒྱལ་ཁབ་སོ་སོ་གི་དེ་བོད་གི་སྤྱི་མཐུན་ཚོགས་པ། ངས་སྐད་ཆ་དྲིས་ཡ་ཡོད། འདི་ཁ་བ་དཀར་པོ་ཨེ་རེད། ཡང་གཅོད་པ་ཐར་ལགས་ཀྱིས་བརྗོད་ན། རིག་གནས་ཟེར་བ་འདི་གཞི་རྩ་ཆུང་ཆུང་ཡིས་གྲུབ་པའི་མ་དཔེ་ཆེན་པོ་ཞིག་གི་སྒྲོམ་གཞི་ལ་གོ་བཞིན་ཡོད་པས། བོད་མི་ཚོས་ཀྱང་དོན་དངོས་ཀྱི་རིག་གནས་སྲུང་སྐྱོབ་ཟེར་བ་གི་རྩ་དོན་འདི་ལ་བསམ་གཞིག་བྱ་རིན་ཡོད་པར་བརྗོད་བྱུང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་རྒྱ་ནག་གི་ནང་རོལ་རྩེད་སྐད་གྲགས་ཅན་འཚོལ་བ་ཟེར་བ་གི་ལེ་ཚན་ཞིག་གི་ནང་དུ། བོད་ཀྱི་ཉི་མ་རོལ་རྩེད་ཞེས་པ་ཞིག་གིས་ཚེ་སྲོག་གི་གླུ་སྐད་ཅེས་པའི་གཞས་ཤིག་བཏང་ཡོད་པ་འདི་ལ་མཉམ་དུ་ཉན། ཉི་མ་རོལ་རྩེད་འདི་འཛིན་མཁན་ནི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་པདྨ་བསམ་གྲུབ་ལགས་རེད་འདུག་ཁོང་གི་རོལ་རྩེད་ནི་བོད་ཡུལ་སྟོད་སྨད་བར་གསུམ་གྱི་ དམངས་ཁྲོད་དུ་བསྐྱོད་དེ་བོད་ཀྱི་རོལ་ཆས་རྒྱུ་ཆ་འཚོལ་སྒྲུབ་དང་། གཞས་ཚིག་གཙོ་བོ་ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་རྣམས་རེད་འདུག་གདངས་དབྱངས་ཀྱང་བོད་རང་ཉིད་ཀྱི་དམངས་ཁྲོད་དབྱངས་རྟ་ལ་རོལ་དབྱངས་སྦྱར་བཞིན་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།